རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་དབྱངས་སྐྱིད་ཡིན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ནས་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་འཁོར་དབང་ཆེན་ཐེངས་34་པ་སྩལ་ཡུལ་གནས་མཆོག་རྡོ་རྗེ་གདན་དུ་སྤྱི་ཚོགས་ཞབས་ཞུའི་ལས་དོན་གནང་བཞིན་པའི་ཚོགས་པ་དང་སྒེར་མང་པོ་ཞིག་ཡོད་པའི་ནང་ནས་ཆེ་བ་གཉིས་ཀྱི་ལས་དོན་གནང་ཕྱོགས་ཀྱི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། ཐོག་མར་དེ་ལ་ཡང་བཙན་བྱོལ་སྤྱི་ཚོགས་ཀྱི་ཁྲོད་ལ་ཡང་ཚོགས་པ་ཆེ་ཤོས་ཡིན་པའི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དུས་འཁོར་དབང་ཆེན་གྱི་རིང་དུ་སྤྱི་ཚོགས་ཞབས་ཞུའི་ལས་དོན་གནང་ཕྱོགས་ཀྱི་སྐོར་ལ་ཡང་གྲོས་གླེང་ཞུ་ཡ་ཡིན། གྲོས་གླེང་དེའི་ཆེད་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་རྡོ་རྗེ་གདན་ནས་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་གི་ཡོད། བསྟན་འཛིན་འཇིགས་མེད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པ་སངས་དབྱངས་སྐྱིད་ལགས། བཀྲ་ཤིས་བདེ་ལེགས། བསྟན་འཛིན་འཇིགས་མེད་ལགས། ད་ལྟ་ན་བཟའ་མཆོད་པ་འདི་ད་རེས་དབུས་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཚོགས་ཞབས་ཞུའི་དང་བླངས་ཞབས་ཞུ་བ་ཚོས་ན་བཟའ་མཆོད་ཡག་འདི་མཚོན་རྟགས་དེ་རེད་པ་ད། ལགས། ད་རེས་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཐེངས་34་པ་དེ་ད་རྡོ་རྗེ་གདན་ལ་ཡ་གནས་མཆོག་རྡོ་རྗེ་གདན་ལ་ཡ་འདུག་ས་ད་བསྐྱངས་བསྡད་ཡོད་རེད། དེའི་ཐོག་ལ་ཡ་ཨ་ནི་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཚོགས་ཞབས་ཞུའི་གི་ད་ཅིག་ལས་འགུལ་འདུག་ས་ང་ཚོ་འགོ་བཙུགས་བྱས་ད་ཉིན་16་ད་རིང་འདུག་ཆགས་བསྡད་ཡོད་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ད་རིང་གི་ད་ཅིག་དང་བླངས་ཀྱི་ལས་གཞི་ནང་ལ་ཡ་ཨ་ནི་ཡ་དང་བླངས་པ་250་ཡོད་རེད། དེ་ཞུ་དུས་ཙམ་པ་ལ་ཡ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དང་བླངས་ཀྱི་ད་ངོ་སྤྲོད་བྱས་རྗེས་ང་ཚོ་ཞུ་བའི་སྐབས་ལ་ཡ་ཨ་ནི་ཁོ་རང་ཚོ་ཆ་ཚང་ལོ་ད་ལྟ་སྟོད་ཐུང་སེར་པོ་གོན་ཡ་ད་ག་ནང་བཞིན་ང་ཚོ་ངོ་སྤྲོད་ལག་འཁྱེར་བཟོས་བསྡད་ཡོད་རེད། སྟོད་ཐུང་སེར་པོ་དེ་ལ་ཡ་ཨ་ནི་ཁོ་རང་ཚོ་གི་ངོ་སྤྲོད་ལག་འཁྱེར་གྱི་ད་ཅིག་ཨང་གྲངས་དེ་ང་རང་ཚོ་སྟོད་ཐུང་སྒང་ལ་ཡ་འདུག་འཁོད་བསྡད་ཡོད་ཟེར་ཅིག་ཞུ་ཡ་ཡིན། དེ་ཞུ་དུས་ཙམ་པ་ལ་ཡ་ཨ་ནི་མི་མང་ངོས་ནས་དང་བླངས་ཅིག་ལ་ཡ་ཨ་ནི་ཅིག་ངོས་འཛིན་བྱེད་ཡ་གི་ཨ་ནི་ཅིག་མཚོན་རྟགས་དེ་ཨ་ནི་ང་རང་ཚོ་གི་སྟོད་ཐུང་སེར་པོ་དེ་བྱས་ད་ག་ནང་བཞིན་ངོ་སྤྲོད་ལག་འཁྱེར་དེ་ཆགས་བསྡད་ཡོད་ཟེར་ཅིག་ཞུ་ཡ་ཡིན་ལོ། ལགས་སོ། བསྟན་འཛིན་འཇིགས་མེད་ལགས། ད་ལྟ་དབུས་གཞོན་ནུ་ལྷན་ཚོགས་ཀྱི་དང་བླངས་ཞབས་ཞུ་བ་ཚོས་གནས་མཆོག་རྡོ་རྗེ་གདན་ལ་ཡ་ཞབས་ཞུ་ལས་རིགས་མི་འདྲ་བ་སྡེ་ཚན་དགུ་ཙམ་ཅིག་ཡོད་རེད་གསུང་གི་འདུག་དགུ་ཙམ་ཅིག་ག་རེ་ག་རེ་རེད་ན། ལགས། པ་སངས་དབྱངས་སྐྱིད་ལགས། ང་རང་ཚོ་ད་ལན་གྱི་ཅིག་དུས་འཁོར་དབང་ཆེན་ལ་ཡ་སྤྱི་ཚོགས་ཞབས་ཞུ་གི་ལས་ཚན་སྡེ་ཚན་དགུ་དེ་ནང་ལ་ཡ་ད་ང་ཚོ་གསལ་བསྒྲགས་ཁང་ཅིག་ཆགས་བསྡད་ཀྱི་ཡོད་རེད། གསལ་བསྒྲགས་ཁང་གི་རྒྱུན་དུ་ཨ་ནི་ང་རང་ཚོ་མི་མང་ཚོ་ལ་ཡ་གསུང་ཆོས་དང་འབྲེལ་བའི་གི་གསལ་བསྒྲགས་རེད། ད་ག་ནང་བཞིན་ཛ་དྲག་གི་གནས་ཚུལ་རེད། དེ་འདྲའི་གི་ཐོག་ནས་ཨ་ནི་མི་གླ་བ་དང་དེ་འདྲའི་གི་སོགས་པའི་གི་གནས་ཚུལ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ང་ཚོ་གསལ་བསྒྲགས་བྱེད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་གཉིས་པ་དེ་ང་ཚོ་ཛ་དྲག་གི་ད་ཅིག་སྡེ་ཚན་ཅིག་ཆགས་བསྡད་ཀྱི་ཡོད། ཛ་དྲག་གི་སྡེ་ཚན་ནང་ལ་ཡ་ང་ཚོ་ད་ཅིག་མེ་ཌི་ཀལ་ཊིམ་བྱས་བྱས་ད་ནད་པ་ཆགས་ཡ་ད་དེ་འདྲའི་གི་ད་ནང་ཚ་བྱུང་བ་ད་དེ་འདྲའི་གི་གནས་ཚུལ་ཡོང་བའི་སྐབས་ལ་ཡ་ཨ་ནི་ང་ཚོ་ཅིག་སྡེ་ཚན་གཅིག་བྱས། ཨ་ནི་དེ་མཉམ་དུ་ལ་ཡ་ཨ་ནི་ད་ལྟ་ཅིག་འདས་གྲོངས་ཀྱི་གནས་ཚུལ་དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་ཡོང་བའི་སྐབས་ལ་ཡ་ཡང་ཁོ་རང་ཚོ་ལ་ཡ་མཐུན་རྐྱེན་སྦྱར་དགོས་ཡ་ཅིག་སྐུ་ཞབས་གྲ་སྒྲིག་བྱེད་དགོས་ཡ་ད་ག་ནང་བཞིན་ད་ཕུང་པོ་དེ་ཚོ་ཅིག་ག་རེ་ཟེར་དགོས་རེད། ད་ཅིག་གྲ་སྒྲིག་བྱེད་དགོས་ཡ་དེ་འདྲའི་གི་ཐོག་ནས་ང་ཚོ་སྡེ་ཚན་གཅིག་བྱས། འདི་མཉམ་དུ་ལ་ཡ་ད་ལན་ང་ཚོ་དམིགས་བསལ་གྱི་ཝིལ་ཅེར་གྱི་མཐུན་རྐྱེན་ཅིག་ཕུལ་བསྡད་ཡོད། ཨ་ནི་རྒན་རྒོན་ཚོ་རེད། ད་ག་ནང་བཞིན་ཅིག་གོམ་པ་རྒྱབ་མ་ཐུབ་མཁན་ཚོ་ལ་ཡ་ང་ཚོ་རོགས་པ་བྱེད་ཡ་ལ་ཡ་ཝིལ་ཅེར་གྱི་མཐུན་རྐྱེན་བྱས། དེ་ནས་ང་ཚོ་སྡེ་ཚན་གཅིག་དེ་བདེ་སྲུང་གི་སྡེ་ཚན་ཆགས་བསྡད་ཀྱི་ཡོད་རེད། ད་མི་མང་མང་པོ་ཅིག་འདུག་སེ་ཕེབས་བསྡད་ཡོད་རེད། ད་རིང་གི་དུས་འཁོར་དབང་ཆེན་ལ་ཡ་ཕལ་ཆེར་200,000་ལྷག་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་མང་པོ་ཅིག་གུར་ནང་ལ་ཡ་བཞུགས་ཡ་གི་གནས་སྟངས་ཅིག་ཆགས་དུས་ཙམ་པ་ཨ་ནི་གསུང་ཆོས་ཕེབས་པའི་སྐབས་ལ་གུར་སྟོང་པ་ལྷག་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་འདྲའི་གི་དུས་ཚོད་ལ་ཡ་ཨ་ནི་ང་ཚོ་གི་གུར་སྲུང་སྐྱོབ་བྱེད་ཡ་ད་ག་ནང་བཞིན་མཚན་ལ་ཡ་ཡིན་པ་ནས་ང་ཚོ་ཨ་ནི་བདེ་སྲུང་གི་ཐོག་ནས་ང་ཚོ་མི་མང་ལ་ཡ་སྲུང་སྐྱོབ་བྱེད་ཡ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་རྒྱལ་བ་ཀརྨ་པ་ཡི་གི་ད་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་གསུས་པ་བླ་བྲང་གི་ཐོག་ནས་དེ་ལ་ཡ་རྒན་རྒོན་དང་ཉམ་ཐག་མང་པོ་ཅིག་དེ་ལ་ཡ་བཞུགས་ཀྱི་ཡོད་རེད། དེ་ལ་ཡིན་པ་ནས་ང་ཚོ་ཨ་ནི་རུ་ཁག་ཅིག་ཅིག་དེ་ལ་ཡ་ཁོང་ཚོ་ལ་ཡ་ཅིག་རོགས་པ་བྱེད་ཡ་ཆེད་དུ་བཞག་བསྡད་ཡོད། དེ་ནས་ང་ཚོ་བོད་ནས་ཕེབས་མཁན་ཚོ་ད་ལྟ་སྣེ་ལེན་ཁང་ལ་ཡ་བཞུགས་ཀྱི་ཡོད་རེད། དེ་ལ་ཡ་སྣེ་ལེན་ཁང་ལ་ཡ་ང་ཚོ་ཅིག་རུ་ཁག་ཅིག་སྡེ་ཚན་ཅིག་བསྡད་ཡོད། དེ་ནས་ད་གལ་ཆེ་ཤོས་ཅིག་དེ་ཨ་ནི་ཕྱི་ལོགས་ནས་ཕེབས་མཁན་མང་པོ་ཅིག་ད་མེ་འཁོར་བབས་ཚུགས་ཁག་རེད། དེ་འདྲའི་ཐོག་ནས་ཕེབས་དུས་ཙམ་པ་ལ་ཡ་ང་ཚོ་རུ་ཁག་མེ་འཁོར་བབས་ཚུགས་ཁག་ད་ལྟ་ག་ཡ་ལ་ཡ་ང་ཚོ་རུ་ཁག་ཅིག་བྱས། དེ་ནས་པཊ་ན་གི་མེ་འཁོར་བབས་ཚུགས་ཁག་ལ་ཡ་ཅིག་བྱས། དེ་ནས་པཊ་ན་གི་གནམ་ཐང་ལ་བྱས་བྱས་འདུག་བྱས་བྱས་ད་ད་རིང་ང་ཚོ་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་སྤྱི་ཚོགས་ཞབས་ཞུ་གི་ད་སྡེ་ཚན་དགུ་དེ་འདུག་ཆགས་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན་ལགས། ལགས་སོ། འཇིགས་མེད་ལགས། ད་ད་རིང་ཆོས་ཞུ་བ་ད་ད་ལྟ་བར་དུ་སྔོན་འགྲོའི་གསོལ་མཆོད་ཀྱི་བར་དུ་འབུམ་གཅིག་དང་ཕྱེད་ཀ་མན་ཙམ་ཅིག་ཕེབས་ཡོད་ཅེས་གསུང་གི་འདུག་ད་མ་ཚད་པའི་ད་ལྟ་དུས་དབང་དབང་ཆེན་རང་སྐབས་སུ་ད་མི་འབོར་ད་དུང་ལས་མང་འགྲོ་དུས་ཁྱོན་བསྡོམས་པའི་200,000་མ་ཟིན་ཙམ་གསུང་གི་འདུག་རྣམ་པ་ཚོ་དང་བླངས་200་ལྷག་ཅིག་གིས་ད་ག་ཚོད་རེད། མི་200,000་ཙམ་འཛོམས་ཡུལ་ཅིག་ལ་ཡ་ཕྱག་ལས་གནང་དུས་ཙམ་པ་ད་ཕྱག་ལས་དངོས་གནས་ཞེ་པོ་ཅིག་གི་ག་ཚོད་རེད། རྒྱ་ཆེན་པོ་རེད་ཡིན་གྱི་རེད། ཡང་དབུས་གཞོན་ནུ་ལྷན་ཚོགས་གཅིག་པོ་མ་ཡིན་པའི་ཡང་དང་བླངས་ཞབས་ཞུ་བ་སྒེར་དང་ཚོགས་པ་དང་མང་པོ་གཞན་དག་ཡོད་ས་རེད་པ། ནི་སུ་སུ་ཡོད་ན་འཇིགས་མེད་ལགས་ཐུགས་མཁྱེན་པ་དེ་འདི། ལགས། སྤྱིར་བཏང་གི་ད་ལྟ་སྡེ་ཚན་དགུ་དེ་ད་ཅིག་ཆ་ཚང་ཅིག་གཞོན་ནུ་ལྷན་ཚོགས་ཀྱི་དང་བླངས་ཀྱི་ཁོ་རང་ཚོ་ངོས་ནས་ཞབས་ཕྱི་ཞུས་བསྡད་ཀྱི་ཡོད་རེད། ད་ད་ལྟ་ཁོར་ཡུག་གཙང་མ་བཟོ་ཡ་ཁ་ཅིག་ད་དེ་འདྲའི་གི་སྡེ་ཚན་ཞིག་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་འོག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་བུད་མེད་ལྷན་ཚོགས་རེད། ད་ག་ནང་བཞིན་ཨ་ནི་ཝ་ར་ཎ་སི་གི་སློབ་གྲྭའི་གི་ཚོགས་པ་རེད། ད་ག་ནང་བཞིན་ས་རཱ་སློབ་གྲྭའི་ཁོ་རང་ཚོ་སློབ་ཕྲུག་སློབ་མ་ཚོ་རེད། དེ་ནས་ད་ལྟ་སུ་ཇཱ་སློབ་གྲྭ་གི་ཡང་ཅིག་སློབ་ཕྲུག་སློབ་མ་ཁག་ཅིག་ཕ་གིར་ལ་ཡ་ཨ་ནི་བག་ལེབ་བཟོ་ཡ་ད་དེ་འདྲའི་གི་ད་རོགས་པ་ཅིག་གནང་བསྡད་ཀྱི་འདུག་ཞེས་ཅིག་ཞུ་ཡ་ཡིན་ལགས། ལགས་སོ། འཇིགས་མེད་ལགས། ད་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ཡང་སྨན་སྒར་དེ་འདྲའི་ནས་གཞི་རྩ་བཙུགས་གནང་ཡོད་ས་རེད། འཇིགས་མེད་ལགས། ད་ད་ལྟ་རྣམ་པ་ཚོས་ཀྱི་ད་ལྟ་ཞབས་ཞུའི་གི་ལས་དོན་དེ་ཚོའི་ནང་ལོགས་ནས་ང་ཚོའི་ཆོས་ཞུ་བ་དེ་ཚོར་ཕར་བཀའ་འདྲི་ཞུ་དུས་ཙམ་པ། མངོན་གསལ་དོད་ཤོས་དང་ཕན་ཐོགས་ཤོས་དང་དེ་ཚོ་ད་མི་འཚོལ་ཞིབ་ལ་སོགས་པའི་གི་དྲིལ་བསྒྲགས་ཀྱི་སྡེ་ཚན་གཉིས་འདུག་ཨ་ན། ཁོ་དེ་ཚོས་ཞུ་ཕན་ཐོགས་འདུག་གསུང་གི་འདུག་མང་པོ་ཅིག་གིས། ད་འདི་སྐད་གྲགས་ཞེ་དྲག་འདུག་ཆོས་ཞུ་བ་ཚོའི་ནང་ལ་ཡ་ག་རེ་ག་རེ་གནང་གི་ཡོད་རེད། དྲིལ་བསྒྲགས་ལས་ཁང་གཉིས་དེ་ནས། ལགས་འོང་། ད་དེ་ལགས་འོང་། ད་དྲིལ་བསྒྲགས་དེ་ད་ང་ཚོ་དེ་རྒྱང་བསྒྲགས་ད་ལྟ་ཅིག་ད་རྡོ་རྗེ་གདན་གྱི་གཡས་གཡོན་ལ་ཡ་རྒྱང་བསྒྲགས་ཕལ་ཆེར་150ང་ཚོ་བཙུགས་ཡོད་རེད། དེ་ཞུ་དུས་ཙམ་པ་ལ་ཡ་ད་ཅིག་ས་ཆ་རྒྱ་ཆེན་པོ་ཅིག་ལ་ཡ་ང་ཚོ་གིས་ད་གསལ་བསྒྲགས་དེ་སྙོབ་ཐུབ་ཡ་ཅིག་བྱས། དེ་ཞུ་དུས་ཙམ་པ་ལ་ཡ་ད་མི་མང་མང་པོ་ཅིག་འཛོམས་དུས་སྒང་ལ་ཡ་ཨ་ནི་རང་བཞིན་གྱིས་ད་ཅིག་ཕྲུ་གུ་བརླག་ཡ་དང་ལོ་རྒན་གོག་བརླག་ཡ་དང་ཡང་ལམ་ཁ་བརླག་ཡ་དེ་འདྲའི་གི་གནས་ཚུལ་འདི་ཡོང་བསྡད་ཀྱི་འདུག་དེ་ཞུ་དུས་ཙམ་པ་ལ་ཡ་ང་ཚོའི་གི་གསལ་བསྒྲགས་ཁང་གི་རྒྱུན་དུ་དེ་འདྲའི་ཅིག་གསལ་བསྒྲགས་ཞུ་བའི་སྐབས་ལ་ཡ་ཨ་ནི་རང་བཞིན་ཡང་ཚུར་ཁ་བྲལ་བ་དེ་ཚོ་ཚུར་རྙེད་ཡས་དང་དེ་འདྲའི་གི་གནས་ཚུལ་ཡོང་དུས་ཙམ་པ་ཨ་ནི་མི་མང་དགའ་པོ་ཞེ་པོ་བྱེད་ཡས་དང་དེ་འདྲའི་ཅིག་རེད། ད་ག་ནང་བཞིན་ཡང་གསུང་ཆོས་དང་འབྲེལ་བའི་ཐོག་ནས་ད་གསུང་ཆོས་ཀྱི་དུས་ཚོད་དེ་ཚོ་ཏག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 ་མི་མང་ལ་ཡ་དྲན་གསོ་ཆེད་དུ་ཞུ་ཡས་རེད། དེ་འདྲའི་གི་ཐོག་ནས་ཡང་མི་མང་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་ལ་ཡ་ཐུགས་ཕན་གསོས་དུས་ཙམ་པ་ཨ་ནི་རང་བཞིན་ཁོ་རང་ཚོ་ངོས་ནས་ཅིག་ད་གསལ་བསྒྲགས་ཁང་དེ་ཨ་ནི་ཕན་ཐོགས་པོ་ཞེ་པོ་ཅིག་འདུག་ཅེས་ད་འདི་གསུང་གི་ཡོད་རེད། ད་དེ་བཞིན་དུ་ང་ཚོ་གསལ་བསྒྲགས་ཁང་གཅིག་དེ་ང་ཚོ་ད་ལྟ་ཅིག་མཆོད་རྟེན་གྱི་འགྲམ་ལ་ཡ་ད་གསལ་བསྒྲགས་ཁང་ཨ་མ་བཟོ་འདྲ་ཅིག་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་གསལ་བསྒྲགས་ཁང་གཉིས་པ་དེ་ད་ལྟ་ང་ཚོ་མི་མང་གི་གུར་ཡོད་ས་དེ་ལ་ཡ་མ་ག་དྷ་ཡུ་ནི་ཝར་སི་ཊི་ཟེར་ཅིག་གསུང་གི་ཡོད་རེད། དེ་བོད་མིའི་སྒྲིག་འཛུགས་ཀྱི་ད་མི་མང་གི་གུར་གྱི་ད་དེ་ས་ཆ་ཆགས་བསྡད་ཀྱི་འདུག་དེ་ལ་ཡིན་པ་ནས་ང་ཚོ་གསལ་བསྒྲགས་ཁང་གཅིག་ཡོད། དེ་ཞུ་དུས་ཙམ་པ་གསལ་བསྒྲགས་ཁང་གཉིས་ཆ་གི་ཐོག་ནས་ཨ་ནི་ང་ཚོ་གི་ངོས་ནས་མི་མང་ཚོ་ལ་ཡ་གསལ་བསྒྲགས་གནང་ཡས་ད་དེ་འདྲའི་གི་ཐོག་ནས་འགྲོ་བསྡད་ཡོད་ཅེས་ཞུ་ཡས་ཡིན་ལགས། ལགས་སོ། འཇིགས་མེད་ལགས། ཨ་ནི་ད་ལྟ་བར་དུ་ད་ཉི་མ་འདི་གའི་བར་དུ་མི་བོར་བརླག་ཕྱིན་པ་དང་གཞོན་ནུ་ལྷན་ཚོགས་ཀྱིས་རོགས་པ་གནང་བྱས་ཚུར་རྙེད་པ་དང་དེ་འདྲས་ཀྱི་དཔེ་མཚོན་དང་། ཨ་ནི་ཡང་མི་མང་པོ་ཅིག་ཕྱོགས་མང་པོ་ནས་ཕེབས་ཀྱི་ཡོད་ཙང་འཛམ་གླིང་རྒྱལ་ཁབ་80ཙམ་ཡོད་རེད་པ། ད་རེས་ཕེབས་ཀྱི་ཡོད་དུས་ཕར་ཚུར་ཐུག་མ་ཐུག་གི་དཀའ་ལས་ཡོད་དུས་དེ་འདྲ་ལ་ཕན་ཐོགས་པའི་དཔེ་མཚོན་ར་དེ་འདྲ་གཅིག་གཉིས་ཤིག་གསུང་ཡ་ཡོད་པས། ལགས་འོ། ད་དེ་ཁ་སང་ད་ལྟ་ང་ཚོ་འབྲུག་པའི་གི་ད་ད་རིང་ཆོས་ཞུ་བ་ནང་ལ་ཡ་ད་ཧི་མ་ལ་ཡན་གྱི་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ལ་དྭགས་རེད། ད་ག་ནང་བཞིན་འབྲུག་རེད། དེ་ནས་ང་ཚོ་མོན་རྟ་དབང་དང་དེ་ནས་ཆོས་ཞུ་བ་ཕེབས་མཁན་མང་པོ་ཞེ་པོ་ཅིག་འདུག་དེ་བཞིན་དུ་ང་ཚོ་གསལ་བསྒྲགས་ཁང་གི་རྒྱུན་དུ་ང་ཚོ་སྐད་ཡིག་འདྲ་མིན་བརྒྱད་ཀྱི་ཐོག་ནས་ང་ཚོ་གསལ་བསྒྲགས་བྱེད་ཀྱི་ཡོད། ཨིན་ཇི། བོད་སྐད། ཧིན་དི་ཡིན་པ་བྱས། དེ་སྒང་ལ་ཡ་ནེ་པ་ལི་སྐད་བྱས། ལ་དྭགས་ཀྱི་སྐད་བྱས། པད་མ་བཀོད་པའི་གི་ཁོ་རང་ཚོ་སྐད་བྱས། དེ་ནས་རྒྱ་སྐད་བྱས། འདུག་བྱས་བྱས་སྐད་ཡིག་འབྲུག་གི་སྐད་བྱས་བྱས་འདུག་བྱས་བྱས་སྐད་ཡིག་བརྒྱད་ཀྱི་ཐོག་ནས་ང་ཚོ་གསལ་བསྒྲགས་ཞུ་དུས་ཙམ་པ་ལ་ཡ་ཨ་ནི་མི་མང་ཅིག་ཆ་ཚང་ལ་ཡ་ང་ཚོ་སྙོབ་ཡས་ཁ་ཅིག་ད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དཔེར་ན་ཁ་སང་འདྲ་བོ་བྱས་ན་འབྲུག་པའི་གི་ད་ཅིག་ཨ་མ་ལགས་ཅིག་བརླག་བྱས་དེ་འདྲའི་གི་གནས་ཚུལ་བྱུང་གི་རེད། དེ་བརླག་པའི་སྐབས་ལ་ཡ་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། གསལ་བསྒྲགས་གཅིག་པོ་ཅིག་མ་ཡིན་པ་ཡང་ང་ཚོ་ཨིན་ཇི་ཐོག་ལ་ཞུ་ན་search teams བྱས་བྱས་འདྲ་ཅིག་གསུང་གི་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཡང་མི་འཚོལ་ཡས་ཀྱི་རང་ང་ཚོ་རུ་ཁག་ཅིག་བཟོས་བྱས། ལགས་འོང་། འཚོལ་ག་འགྲོ་ཡས་ཀྱི་རུ་ཁག་ཅིག་བཟོས། ཨ་ནི་ཅིག་པར་དེ་ཚོ་རྒྱབ། པར་དེ་ཚོ་ཁོ་རང་ཚོ་གི་པར་ང་ཚོ་ལེན། ཨ་ནི་པར་དེ་ཚོ་ང་ཚོ་གི་སྤྱི་ཚོགས་ཀྱི་ད་ལྟ་WhatsApp ཞུ་གི་ཡོད་རེད་བ། ད་ལྟ་ང་ཚོ་ཕར་ཚུར་ཅིག་མཐུན་རྐྱེན་ཅིག་ཡོད་རེད་བ། དེ་འདྲའི་ཐོག་ནས་པར་དེ་ཚོ་ཡར་མར་བཏང་། ཨ་ནི་ཚང་མ་ལོ་ཕར་ཕྱིན་འཚོལ་ག་འགྲོ་བྱས། ད་གང་ལྟར་ཕར་ཕྱིན་ཚུར་ཕྱིན་ཆུ་ཚོད་4རྗེས་ལ་ཡ་རྙེད་པ་རེད། རྙེད་དུས་ཙམ་པ་ལ་ཡ་དངོས་གནས་རང་ཅིག་ད་ཨ་མ་དང་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་ཕ་མ་དང་སྤུན་ཀྱག་དང་ཁོ་རང་ཚོ་ཚང་མ་ལོ་ཅིག་འཛོམས་དུས་ཙམ་པ་མིག་ཆུ་བཏང་མཁན་དང་དེ་འདྲའི་གི་གནས་སྟངས་ཡོང་གི་འདུག་ང་ཚོ་ཡིན་པ་ནས་དངོས་གནས་འདོད་པ་ཁེངས་མཁན་དང་། ཨ་ནི་དངོས་གནས་རང་ད་ང་ཚོ་ངོས་ནས་ཞུ་བསྡད་ཡ་དེ་ད་དངོས་སུ་ང་ཚོ་དེ་དུས་འཁོར་དབང་ཆེན་དངོས་སུ་ཅིག་ཆོས་ཞུ་ཡ་ཡིན། ང་ཚོ་ཅིག་ཞུ་ཡ་དེ་རག་གི་ཡོད་མ་རེད། ད་ཡིན་པ་ཡིན་ནའི་ང་ཚོ་ངོས་ནས་ད་ལྟ་སྤྱི་ཚོགས་ཞབས་ཕྱི་ཞུ་ཡ་དེ་ཡིན་པ་ནས་ཆོས་རེད་ཟེར་ཅིག་ང་ཚོ་ཞུ་བསྡད་པ་དེ་ད་དངོས་སུ་རང་དང་བླངས་ཚོ་ཁོ་རང་ཚོ་གི་གནང་མཁན་ཚོ་གི་ཨ་ནི་ཚོར་བ་ཅིག་དེ་འདྲ་ཅིག་སླེབས་ཀྱི་འདུག་ཟེར་ཅིག་ནས་གསུང་གི་འདུག་ལགས། རེད། དེ་མ་ཚད་པའི་རྣམ་པ་ཚོ་གི་ད་ལྟ་ཛ་དྲག་སྡེ་ཚན་ཞིག་འདུག་ཛ་དྲག་སྡེ་ཚན་ཆ་བཞག་པ་ཡིན་ན། ད་མི་འདས་གྲོངས་གྱུར་པ་དེ་འདྲ་བྱུང་གནང་བ་ཡིན་པ་ཡིན་ན་ཡང་ཕུང་པོ་ཕུང་བཅུག་གནང་ཡ་ལ་སོགས་པའི་དེ་འདྲ་ཕྱག་ལས་གནང་གི་ཡོད་ཟེར་བ། ལགས་འོང་། ལགས་འོང་། སྤྱིར་བཏང་བོད་མིའི་སྒྲིག་འཛུགས་ངོས་ནས་ད་རིང་ཅིག་དེ་འདྲའི་ཅིག་གྲོངས་པ་དང་དེ་འདྲའི་གནས་ཚུལ་ཅིག་བྱུང་ན། ཨ་ནི་ཅིག་ག་རེ་ཟེར་སྐུ་ཞབས་གྲ་སྒྲིག་བྱེད་ཡ་རེད། ད་ག་ནང་བཞིན་ད་ཕུང་པོའི་ཅིག་མེ་སྲེག་བཏང་ཡ་ཁ་ཅིག་ད་ཅིག་ཤིང་དང་སྣུམ་དང་ཆ་ཚང་གི་ད་འགྲོ་སོང་དེ་ཚོ་ཆ་ཚང་བོད་མིའི་སྒྲིག་འཛུགས་ཀྱིས་གནང་གི་ཡོད་རེད། དེ་ཡིན་དུས་ག་ལས་ད་ང་ཚོ་ངོས་ནས་ད་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་ལ་ཡ་ཨ་ནི་ཅིག་ད་ལྟ་ཅིག་གྲ་སྒྲིག་བྱེད་ཡ་ད་དེ་ཚོ་ང་ཚོ་བྱེད་བསྡད་ཀྱི་ཡོད་ཟེར་ཅིག་ཞུ་ཡ་ཡིན། དེ་ཡིན་པ་ནས་ད་ཅིག་ད་རིང་ཅིག་ང་རང་ཚོ་ཕལ་ཆེར་བདེ་སྐྱིད་གླིང་གི་ ཅིག་ལོ་རྒན་པ་རྨོ་མོ་ལགས་ཅིག་གྲོངས་ཤག་ཨ་ནི་མོ་རང་ག་རེ་ཟེར་ཕ་སྤུན་ཀྱག་ཚོ་གིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་ཞབས་བརྟན་ཞུ་ཡ་དེ་ཆ་ཚང་ཅིག་གནང་། ཨ་ནི་དེ་ནས་མར་ཕུང་པོ་སྐྲག་ས་ལ་ཡ་འདུག་བྱས་ཅིག་ང་ཚོ་བཏང་དུས་ཙམ་པ་ལ་ཡ་ད་ཅིག་ཁོ་རང་ཚོ་སྤུན་ཀྱག་དང་ཅིག་ག་རེ་ཟེར་དགོས་རེད། ད་ཁོ་རང་ཚོ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ད་དེ་འདྲའི་གི་གནས་ཚུལ་འདི་ཡོང་དུས་ཙམ་པ་ལ་ཡ་ད་སྤྱིར་བཏང་བློ་ཕམ་པོ་གི་གནས་ཚུལ་རེད། ད་ཡིན་པ་ཡིན་ནའི་ད་ང་ཚོ་གི་མཐུན་རྐྱེན་དེ་འདྲའི་སྦྱར་དུས་ཙམ་པ་ལ་ཡ་ཨ་ནི་ཁོ་རང་ཚོ་སྤུན་ཀྱག་དང་ནང་མི་ཚོ་གི་ཡིན་པ་ཡིན་ནའི་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ལ་ཡིན་པ་ཡིན་ནའི་བཀའ་དྲིན་ཆེ་ཞུ་ཡ་དང་ཨ་ནི་གཞོན་ནུ་ལྷན་ཚོགས་ལ་ཡིན་པ་ཡིན་ནའི་ཐུགས་རྗེ་ཆེ་ཞེས་ཞུ་ཡ་གི་གནས་སྟངས་ཡིན་ནའི་ཡོང་བསྡད་ཀྱི་འདུག་ལགས། ལགས་སོ། ད་རྒྱུན་དུ་དུས་འཁོར་དབང་ཆེན་སྐབས་སུ་མི་མང་པོ་ཅིག་གིས་ད་གནས་མཆོག་རྡོ་རྗེ་གདན་གནས་རྩ་ཆེན་པོ་རེད། དེ་ལས་ད་མི་མང་དྲགས་ནས་མཉམ་འཛོམས་བྱེད་དུས་ཙམ་པ་ཁོར་ཡུག་གཙང་མ་མེད་པ་དང་ཐ་ལ་མང་པོ་དང་དེ་འདྲས་མང་པོ་ཅིག་དེ་སྔོན་གྱི་དུས་འཁོར་དབང་ཆེན་ཁག་སྐབས་སུ་ཡ་ད་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་ཁྱོན་བསྡོམས་པས་ད་ལྟ་བར་དུ་ཐེངས་མ་བཞི་གནང་ཡོད་རེད་པ། དེ་བར་དུ་མང་པོ་ཅིག་འོ་དེ་གི་ད་ག་ཚོད་རེད། དཀའ་ངལ་ཅིག་ཡོད་རེད། ཡིན་ནའི་ད་ལོ་རྦད་དེ་གཙང་མ་འདུག་གསུང་མཁན་མང་པོ་ཅིག་འདུག་ནམ་རྒྱུན་ལས་ཞེ་དྲག་གཙང་མ་འདུག་བོད་གཞོན་ནུ་ལྷན་ཚོགས་དང་དེ་བཞིན་ད་ཚོགས་པ་གཞན་དག་མང་པོ་ཡོད་ཀྱི་རེད། ཁོར་ཡུག་གཙང་མ་དང་ད་དེའི་སྐོར་ལ་ཡ་ཕྱག་ལས་ག་རེ་ག་རེ་གནང་དགོས། ག་འདྲས་གནང་དགོས། ཉིན་མཚན་མེད་པ་ལ་ཡ་གནང་བཞུགས་ཀྱི་ཡོད་ས་རེད་པ། ལགས། སྤྱིར་བཏང་གི་ད་ལྟ་རྡོ་རྗེ་གདན་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཡར་རྒྱས་ཞེ་པོ་ཅིག་འགྲོ་བའི་གི་དེ་འདྲའི་གནས་སྟངས་ཅིག་རེད། ཅིག་སྔོན་མ་ལས་རྩིས་ཞུས་ན་མངའ་སྡེ་གཞུང་དང་ད་ག་ནང་བཞིན་ད་ཅིག་ས་གནས་གཞུང་གི་ཐོག་ནས་ཨ་ནི་ཅིག་ལམ་ཁ་དང་དེ་ཚོ་ཡར་རྒྱས་བཏང་ཡས་དང་གཙང་མ་ཉར་དགོས་ཡས་དང་ཁོ་རང་ཚོ་དེ་ཚོ་གནང་བསྡད་ཀྱི་འདུག་བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟ་ཁོ་རང་ཚོ་གི་དང་བླངས་ཀྱི་ཐོག་ནས་ཡང་ཅིག་ཁོར་ཡུག་གཙང་མ་བཟོ་ཡས་ཀྱི་དེ་འདྲའི་ཅིག་དང་བླངས་ཁོ་རང་ཚོ་མང་པོ་ཅིག་འདུག་ང་ཚོ་ངོས་ནས་ཅིག་ཡང་སེ་ཡང་སེ་ཅིག་གསལ་བསྒྲགས་ཁང་གི་རྒྱུན་དུ་མི་མང་ཚོ་ལ་ཡ་དྲན་གསོ་ཆེད་དུ་ཞུས་བསྡད་ཀྱི་ཡོད། ཁོར་ཡུག་གཙང་མ་ཉར་དགོས་ཀྱི་ཡོད་རེད། གནས་རྩ་ཆེན་པོ་དེ་ལ་ཡ་འདུག་ཕེབས་པའི་སྐབས་ལ་ཡ་ས་ཆ་ཡིན་པ་ནི་རྩ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོ་ཚང་མ་ལོག་གི་ཨ་ནི་ས་ཆ་གཙང་མ་ཉར་དགོས་ཡ་དང་སོ་སོའི་འཕྲོད་བསྟེན་ལ་ཡ་ཨ་ནི་ཅིག་དོ་སྣང་སྤྲད་དགོས་ཡ་དང་དེ་འདྲའི་ཐོག་ནས་ང་ཚོ་ཡང་སེ་ཡང་སེ་གསལ་བསྒྲགས་བྱེད་དུས་ཙམ་པ་དེ་ཡིན་པ་ནི་དེ་ཐུགས་ཕན་གསོས་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། འཇིགས་མེད་ལགས། ད་ག་ཚོད་རེད། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཡིན་ན་རྒྱུན་དུ་ནས་ད་བོད་པའི་འཐབ་རྩོད་ཀྱི་ནང་ལོགས་ལ་ཡ་འབད་བརྩོན་གནང་དང་ལས་འགུལ་སྤེལ་གནང་མཁན་དང་ད་ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ཁྲོད་ལ་ཡ་སྐད་གྲགས་ཞེ་དྲག་ཡོད་རེད། བོད་ནང་ལོགས་ལ་གནས་ཚུལ་ག་རེ་བྱུང་བ་ཡིན་ནའི་ལས་ཐུགས་ཁུར་ཆེན་པོའི་ཐོག་ནས་ད་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་གནང་ཡོད་རེད། ད་རེས་ད་དུས་འཁོར་དབང་ཆེན་དེ་ལ་ང་མི་ཚང་མའི་སེམས་སྡུག་ཆེ་ཤོས་དེ་བོད་ནང་ནས་ཕེབས་མཁན་མང་པོ་ཅིག་ཡོང་མ་ཐུབ་པ་དང་ད་ག་ནང་བཞིན་གནས་སྐོར་སོགས་ལ་ཕེབས་ཡོད་པ་དེ་ཚོ་ཡང་དུས་འཁོར་དབང་ཆེན་གྱི་གོང་ལ་ཡ་ཕར་ཕྱིར་ལོག་གནང་དགོས་ཡ་བྱུང་བ་སོགས་ཀྱི་གནས་ཚུལ་བྱུང་ཡོད་རེད་པ། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་གནས་ཚུལ་དེ་ཚོའི་ཐོག་ལ་ཡ་དགོངས་ཚུལ་ག་རེ་བྱུང་ན་ཡིན་ན། ལགས་འོ་ད་ད་ག་རེད། པ་སངས་ལགས་གསུངས་པ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་དེ་ལ་ཡ་གནས་མཇལ་ག་ཕེབས་ཡས་དང་ད་ག་ནང་བཞིན་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ཅིག་བྱིན་རླབས་ཟེར་དགོས་རེད་པ། དེ་འདྲའི་བཞེས་ཡས་དང་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཕེབས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་བློ་ཕམ་པོ་ལ་ཡ་ཁོ་རང་ཚོ་ད་ཕར་ལོག་དགོས་ཡས་ཀྱི་གནས་སྟངས་ཅིག་འདུག་ཆགས་པ་རེད། དེ་བྱེད་དུས་ཙམ་པ་དེ་འདྲའི་ད་ཅིག་རྒྱ་ནག་གཞུང་ནས་ནམ་རྒྱུན་དུ་ཁོ་རང་ཚོ་གི་བཤད་ཡས་དེ་བོད་ནང་ལ་ཡ་ང་ཚོ་ཆོས་དད་རང་དབང་ཡོད་ཟེར་ཏེ་བཤད་ཡས་དེ་ད་རྫུན་མ་ཡིན་པ་འདི་ད་ད་རིང་གསལ་པོ་ཞེ་པོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་དེ་གཅིག་རེད། ད་ང་ཚོ་ངོས་ནས་ད་ལ་རྡོ་རྗེ་གདན་ལ་ཡ་ཨ་ནི་ཅིག་བོད་ནས་ཕེབས་མཁན་མང་པོ་ཅིག་ལ་ཡ་ང་ཚོ་ངོས་ནས་ད་ཁོ་རང་ཚོ་ཕར་ལོག་དགོས་དུས་ཨ་ནི་ཁོ་རང་ཚོ་ལ་ཡ་ང་ཚོ་ཅིག་གང་ཐུབ་ཐུབ་ཅིག་ང་ཚོ་ཅིག་ག་རེ་ཟེར་དགོས་རེད། མཐུན་རྐྱེན་སྦྱར་ཡས་དང་དེ་འདྲས་ཀྱི་འབད་བརྩོན་བྱས་ཡོད་ཟེར་བྱས་ཞུ་ཡས་ཡིན། ད་སྤྱིར་བཏང་གི་ཆ་ནས་ཨ་ནི་ཅིག་ད་རིང་གི་ད་དུས་འཁོར་དབང་ཆེན་དེ་ད་ཆོས་དང་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ཆབ་སྲིད་ཀྱི་འབྲེལ་བ་གང་ཡང་ཡོད་མ་རེད། ད་ཡིན་པ་ཡིན་ནའི་དེ་འདྲས་ཀྱི་ཐོག་ནས་རྒྱ་ནག་གཞུང་གི་སྲིད་བྱུས་ཟིན་དུས་སྒང་ལ་ཡ་ད་རང་བཞིན་གྱིས་ཨ་ནི་ཅིག་བློ་ཕམ་ཡོང་ཡས་དང་ཨ་ནི་དེ་རྒྱ་ནག་གཞུང་ངོས་ནས་ཡིན་པ་ནས་ཨ་ནི་ཅིག་ཁོ་རང་ཚོ་གིས་གང་བཤད་པ་དེ་ཁོ་རང་ཚོ་གིས་བོད་ནང་ལ་ཞི་བདེ་ཡོད་རེད། རང་དབང་ཡོད་རེད་ལབ་པ་དེ་ད་དངོས་ཡོད་གནས་ཚུལ་མིན་པ་ཅིག་རྫུན་མ་ཡིན་པ་དེ་ད་ད་རིང་གསལ་པོ་ཞེ་པོ་ཅིག་འཛམ་བུ་གླིང་གི་སྡིངས་ཆ་ལ་ཡ་ཆགས་ཡོད་རེད་ཟེར་ཏེ་བསམ་བསྡད་ཀྱི་ཡོད་ལགས། ལགས་སོ། འཇིགས་མེད་ལགས། ད་ངའི་དྲི་བ་མཐའ་མ་འདི་ལ། ད་རེས་ཀྱི་དུས་འཁོར་དབང་ཆེན་དེའི་སྐབས་སུ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཚོགས་ཞབས་ཞུ་ཁག་ཐོག་ལ་ཡང་མང་ཚོགས་ནས་དགའ་མོས་ག་ཚོད་གནང་གི་འདུག་ཨ་ནི་ད་ད་ལྟ་བར་དུ་ཉི་མ་ད་འདི་གའི་རིང་ག་ལ་ཡང་རྣམ་པ་ཚོ་ལ་སྐུ་ངལ་ཆེ་ཤོས་ར་ཅི་ཡང་ག་རེ་ག་རེ་འཕྲད་གནང་གི་ཡོད་ན། ལགས། སྤྱིར་བཏང་ད་མང་ཚོགས་ངོས་ནས་ཅིག་ག་རེ་ཟེར་དགོས་རེད། ད་ཅིག་མང་ཆེ་གིས་ད་ཅིག་ག་རེ་ཟེར་གཞོན་ནུ་ལྷན་ཚོགས་ཀྱི་ད་ལྟ་དང་བླངས་ཀྱི་ད་ཅིག་དང་བླངས་པ་ཚོ་ལ་ཡ་བསྔགས་བརྗོད་ཞུ་ཡས་ད་ཨ་ནི་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ད་ཡིན་པས་ན་ད་ང་ཚོ་ངོས་ནས་ ཅིག་ག་རེ་ཟེར་དགོས་རེད། དང་བླངས་ཀྱི་ཐོག་ནས་ང་ཚོ་ཞབས་ཕྱི་ཞུ་ཡས་དེ་ཨ་ནི་ང་ཚོ་ལ་ཡ་ཚུར་ཅིག་རག་གི་རེད་བསམ་ནས་ང་ཚོ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དེ་མི་མང་གི་ལ་མི་མང་ལ་ཡ་ང་ཚོ་ཞབས་ཕྱི་ཞུ་ཡས་དང་ཨ་ནི་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ད་རིང་ཨ་ནི་དོ་དགོང་དབང་ཆེན་དེ་གོ་སྒྲིག་ཞུ་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་དེ་དོ་དགོང་དབང་ཆེན་དེ་ང་ཚོ་ཚགས་ཚུད་པ་ཡོང་ཡས་དང་ཡག་པོ་ཞིག་ནས་འགྲོ་ཐུབ་ཡས་ཀྱི་ང་ཚོ་བསམ་བློ་ནང་ལ་དེ་རེད། དེ་ཡིན་པའི་སོང་ཙང་ང་ཚོ་ངོས་ནས་ད་རིང་ཨ་ནི་དོ་དགོང་ག་རེ་ཟེར་དགོས་རེད། ནམ་རྒྱུན་དང་མ་འདྲ་བ་གི་ཐོག་ནས་ཨ་ནི་དང་བླངས་ཡོད་པ་ནས་མང་རུ་བཏང་ཡས་དང་དེ་འདྲས་ཀྱི་གནས་སྟངས་ཤིག་རེད། ད་སྤྱི་ཡོངས་ཀྱི་ཆ་ནས་ད་ལྟ་ཅིག་དཔལ་འབྱོར་གྱི་ཐོག་ནས་ད་རྒྱ་གར་གྱི་ད་ཅིག་ག་རེ་ཟེར་དགོས་རེད། དངུལ་གྱི་ཐོག་ནས་ཅིག་སྔོན་མ་ག་རེ་ཟེར་དགོས་རེད། མོ་དི་གི་གཞུང་གིས་ཨ་ནི་ཅིག་དེ་འདྲས་ཀྱི་སྲིད་བྱུས་ཀྱི་ཆེད་དུ་དཀའ་ངལ་སྤྲད་ཀྱི་རེད་ཟེར་ཏེ་དྲན་བསྡད་ཀྱི་ཡོད་རེད། ད་ཡིན་པ་ནས་དེ་འདྲས་ཀྱི་ག་ལ་གང་འཚམ་ཅིག་དཀའ་ངལ་མེད་པ་གི་རྣམ་པ་ཅིག་མཐོང་བསྡད་ཀྱི་འདུག་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་པ་ནས་ད་མངའ་སྡེ་གཞུང་རེད། ཨ་ནི་སེན་ཊྲལ་གོ་ཝར་མེན་ཊི་ལ་ཡ་ཞུ་བྱས་ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། དེ་ས་གནས་ལ་ཡ་ATM་མང་རུ་བཏང་ཡས་རེད། ད་ག་ནང་བཞིན་མོ་བཱའིལ་ATM་བཙུགས་ཡས་དང་དེ་འདྲས་ཅིག་གནང་བསྡད་ཀྱི་འདུག་ད་ལྟ་ པེ་ཤག་བཏོན་གནང་ས་དེ་གསུང་གི་ཡོད་རེད། པེ་ཤག་བཏོན་ས། ལའོ་པེ་ཤག་བཏོན་ཡས་དེ་མང་རུ་བཏང་ཤག་ད་ག་ནང་བཞིན་ད་ལྟ་ལའོ་པེ་ཤག་བཏོན་ལའོ་ད་ལྟ་པེ་ཤག་བཏོན་ཡས་ཁ་ཅིག་ད་འཕྲུལ་ཆས་དེ་ཚོ་མང་རུ་བཏང་ཡས་ད་ཨ་ནི་ད་ལྟ་པེ་ཤག་བཏོན་ཡས་ཀྱི་ད་ཅིག་ཚད་ཡིན་པ་ནས་ད་ཅིག་མང་རུ་ཆགས་བསྡད་ཤག་ད་ག་ནང་བཞིན་ད་ང་ཚོའི་ངོས་ནས་མི་མང་ཚོ་ལ་འབད་བརྩོན་འབོད་སྐུལ་ཞུ་བ་ལྟར་ཨ་ནི་ཅིག་སྔོན་དུ་སྔོན་ནས་རང་གྲ་སྒྲིག་བྱས་ནས་ཡོང་ན་ཡག་པོ་འདུག་ཟེར་ཅིག་ང་ཚོས་འབོད་སྐུལ་ཞུ་བ་གཞིར་བཟུང་མི་མང་མང་པོ་ཅིག་གིས་བྱས་ཤག་དེ་བྱེད་དུས་ཙམ་པ་ལ་ཡང་དངུལ་གྱི་ད་དེ་འདྲའི་ཐོག་ནས་དཀའ་ངལ་དམིགས་བསལ་ཞིག་ཁེལ་མི་འདུག་ད་དེ་ནས་ད་ལྟའི་ང་ཚོའི་ངོས་ནས་ད་ལྟའི་ཆ་ལ་ཡ་ཨ་ནི་ཡང་གནས་སྐོར་འགྲོ་ཡས་དང་དེ་འདྲའི་གི་ཐོག་ནས་ང་ཚོ་ཨ་ནི་ཡང་ཅིག་ཡར་མར་ཆུ་ཚོད་རླངས་འཁོར་དེ་འདྲའི་གྲ་སྒྲིག་བྱས་བསྡད་ཡོད། ཨ་ནི་མི་མང་མང་པོ་ཅིག་དེའི་ཐོག་ལ་ཡ་ཡང་ཅིག་དེ་འདྲའི་ཐོག་ནས་ཡང་ཁོ་རང་ཚོ་དགའ་བོ་བྱེད་ཀྱི་འདུག་ད་ག་ནང་བཞིན་ད་དོ་དགོང་མ་ཅིག་ཚར་ཚར་བའི་རྗེས་ལ་ཡ་ད་ཕར་ལོག་ཡ་གི་དུས་ཚོད་སླེབས་དུས་ཙམ་པ་ད་མི་མང་པོ་ཅིག་ཡང་ཐོན་དགོས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་དེ་འདྲའི་གི་ཐོག་ནས་ཡིན་པས་ནས་ང་ཚོའི་ངོས་ནས་ཆུ་ཚོད་རླངས་འཁོར་དང་དེ་འདྲའི་གི་ཐོག་ནས་ང་ཚོ་གྲ་སྒྲིག་བྱས་བསྡད་ཡོད། མི་མང་ཚོ་གི་དེ་འདྲའི་གི་ཐོག་ནས་ཡིན་པས་ནས་ཁོ་རང་ཚོའི་ངོས་ནས་ཅིག་མཐུན་རྐྱེན་དེ་ཚོ་དགའ་བོ་ཞེ་དྲག་བྱེད་ཀྱི་འདུག་ཟེར་བྱས་ཞུ་ཡས་ཡིན་ལགས། ཐུགས་རྗེ་ཆེ། བསྟན་འཛིན་འཇིགས་མེད་ལགས། ད་རིང་ང་ཚོའི་ལས་རིམ་ནང་མཉམ་ཞུགས་དང་ཨ་ནི་གོང་ཞུས་ཀྱི་འགྲེལ་བཤད་དེ་ཚོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ་པ་སངས་སྐྱིད་ལགས། ལགས་སོ། ང་ཚོ་གོང་དུ་བཅར་འདྲི་ཞུ་ས་ནི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་རེད། ཨ་ནི་དེ་ནས་གཤམ་ལ་ཡ་ད་ད་རིང་སྤྱི་ཟླ་དང་པོའི་ཚེས་པ་6་ཉིན་ཀ་ཡ་གནས་མཆོག་རྡོ་རྗེ་གདན་དུ་ཡ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པའི་ཐོག་ལ་ཡ་བཀའ་ཆོས་སྔོན་འགྲོའི་བཀའ་ཆོས་ཀྱི་སྔ་དྲོའི་གསུང་ཆོས་ཀྱི་རྗེས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་དང་ད་ག་ནང་བཞིན་བླ་ཆེན་སྐུ་ཚབ་རྣམ་པ་ཚོ་ལ་ཡ་བཀའ་སློབ་སྩལ་གནང་མཛད་པའི་དུམ་བུ་གཅིག་མར་སྤྱན་འབུལ་ཞུས་རྗེས་ང་ཚོས་མུ་མཐུད་ནས་ད་བགྲོ་གླེང་ཐེངས་གཉིས་པའི་ཐོག་འགྲོ་གི་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ལྟར་མངོན་པར་རྫོགས་པར་སངས་རྒྱས་པའི་གནས་ཁྱད་པར་ཅན། ཨ་ནི་ལོ་སྟོང་ཕྲག་ག་རེ་གཉིས་ལྷག་རིང་ལ་ཡ་བཅོམ་ལྡན་འདས་ཀྱི་རྗེས་འབྲང་ད་ཁྱད་པར་དུ་གྲུབ་པའི་དབང་ཕྱུག་མང་པོ་ཅིག་གིས་ད་དེ་ཞབས་བཅགས་ནས་བྱིན་གྱིས་བརླབས་པའི་ད་གནས་ཆགས་བྱས་འདུག་ཟིན་པ་རེད། ད་གནས་ཁྱད་པར་ཅན་དེ་ཨ་ནི་དེ་ཆོས་བརྒྱུད་གང་ལྟར་གཙོ་ཆེ་ད་ཁག་ཁ་ཤས་ཤིག་གིས་དེ་ད་རེས་དབུ་ཁྲིད་ཕེབས་བྱས་འདུག་བྱུང་བ་རེད། ཧ་ཅང་དགའ་པོ་བྱུང་། ཁ་སང་ང་མ་གི་པཊ་ན་ལ་འབྱོར་དུས་ཙ་ནས་མ་གི་བི་ཧར་ཅིཕ་མི་ནི་སི་ཊར་གྱིས་ཨེ་ནོ་ཚེས་པ་5་6་དེ་མ་གི་ཨེ་ནི་ད་གུ་རུ་གོ་བིན་སིང་མ་རེད་པས། གུ་རུ་གོ་བིན་སིང་གི་དུས་ཚིགས་ཤིག་བྱས་བྱས། འོ་མ་གི་འདུག་ཚོགས་ཀྱི་ཡོད། ཨ་ནི་ཁོ་ཚོ་མི་སྣ་དགའ་རོགས་ཅིག་ཨ་ནི་དེ་ཡང་རྡོ་རྗེ་གདན་ལ་ཡ་ཨ་ནི་ཡང་འགྲོ་ཡག་ཅིག་འདུག་ས་རེད་ཟེར་ནས་འོ་དེ་གསུང་གི། ཨ་ད་ཡིན་དེ་ཡིན། བྱས་ཨ་ནི་ད་དེ་རིང་དེ་མང་ཚོགས་འདུག་ས་ད་ཡོད་པ་ཡིན་དུས་ཙ་ནས་ཨ་ནི་ཕ་གིའི་གཙུག་ལག་ཁང་ནང་ལོགས་ལ་ཡ་ང་དེ་གཅིག་པོ་ཆོས་གྲོགས་ཚོ་མཇལ་བྱས། དེ་མིན་པ་བྱས་ཨ་ནི་ད་དེ་མང་ཚོགས་ཀྱིས་ལ་ཡ་ང་ཚོ་ཁྱུག་ཙམ་འདུག་སེ་མཇལ་ན་བསམ། ཨ་ནི་ད་དེ་རིང་དེ་ཁོ་རང་ཚོས་དེ་ག་སོག་རེད། དངོས་སུ་དེ་ཕེབས། ཨ་ནི་ད་གང་ལྟར་གསུང་བཤད་གནང་ནས་མདོ་དོན་སྙིང་པོ་དེ་ད་བྱམས་བརྩེ་ཟེར་དེ་གལ་ཆེན་པོ་ཡིན་པ་ཅིག་གིས་ད་དེ་ག་ཡང་ད་སིག་གི་བླ་མ་ཡིན་ནའི་རེད། དེ་ཁ་ཆེ་བླ་མ་ཡིན་ནའི་རེད། ད་དེ་ཇེན་ཡིན་ནའི་རེད། ད་ཧིན་དུ་ཁོང་ཡིན་ནའི་རེད། ཚང་མ་ལོག་གཅིག་གྱུར་གསུང་གི་འདུག་ག། བསླབ་བྱ་གཅིག་གྱུར་གཅིག་མི་བཟང་པོ་བྱེད་དགོས། མི་བྱམས་བརྩེ་ལྡན་པ་བྱེད་དགོས། གཅིག་གིས་གཅིག་ལ་ཕན་ཐོགས་བྱེད་ཡག་གྲོགས་བྱེད་ཡག་རོགས་པ་བྱེད་ཡག་ཟེར་གསུངས་ཤག་ད་དེ་གཅིག་གྱུར་ཆགས་ཀྱི་འདུག་ས་དེ་འདྲ་ཡིན་དུས་ང་རའི་ངོས་ནས་ད་མ་ཤི་བར་དུ་འདུག་བྱེད་ཀྱི་ཡིན། ཁྱེད་རང་ཚོ་ཆོས་གྲོགས་རྣམ་པ་ཚོ་ཡིན་ནའི་ཨ་ནི་ཕྱོགས་དང་མཚམས་ག་པར་ཡོད་པ་ཡིན་ནའི་ང་ཚོའི་ཅིག་ དམིགས་ཡུལ་འགྲུབ་འདི་འགྲུབ་ཡག་ལ་ཨ་ནི་ད་ལྟ་བར་དུ་ཚང་མས་ཧུར་ཐག་གནང་བ་རེད་ལ། ད་དུང་ཡིན་ནའི་ཨ་ནི་ཧུར་ཐག་གནང་རོགས་གནང་ཟེར་ནས་ཞུ་ཡག་ཡིན། Wow.